སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པ། བཅོམ་ལྡན་སྐུ་མཆེད་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་བསྐལ་པ་གྲངས་མེད་དུ་མར། འགྲོ་ལ་བརྩེ་ཆེན་ཐུགས་རྗེས་རྣམ་ཆགས་ཤིང་། སྨོན་ལམ་རྒྱ་ཆེན་གོམས་པ་ཡོངས་རྫོགས། སྐྱེ་ཞིང་འགྲོ་དོན་མཛད་འདོད་དེ་ལ་ན། དེ་ཕྱིར་ཆོས་དབྱིངས་ཕོ་བྲང་ལྷུན་གྲུབ། བརྩོན་འགྲུས་བྱིན་རླབས་སྣ་ཚོགས་སྟོན་མཛད་ཅིང་། མཐའ་ཡས་སེམས་ཅན་ཚོགས་རྣམས་འདྲེན་བྱེད། ཡང་དག་འཁོར་དང་བཅས་ཏེ་གཤེགས་སུ་གསོལ། སྦྱིན་དང་བཏང་བ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་ཁྲུས་གསོལ། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་ཁྲུས། ཨོཾ་སརྦ་དནྟ་གནྡྷ་ཨམྦྷི་ཀ་གནྡྷ་ས་མ་ཡ་ཤྲཱི་ཨཱཿཧཱུྃ། གདན་དང་གོས་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྒོས་པའི་གོས་ཤིག། ཨོཾ་ཧཱུྃ་ཏྲཱྃ་ཧྲཱིཿ་ཨ་ཀཱ་ཡ་བི་ཤྭ་དྷ་ན་ཧེ་སྭཱ་ཧཱ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། སྤོས་ཆུ་རྣམས་ཀྱིས་ཐུབ་པ་རྣམས་ཀྱི། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་དང་། འོད་ཆགས་འབར་བ་དེ་དག་མཆོད་པ་བགྱི། འདི་ནི་བདེ་ལ་ཁ་དོག་གནས་གྱུར། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་བའི། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག། བདག་དང་འགྲོ་ལ་ཐུགས་རྗེ་ཆེ། ཉིད་ཀྱི་བརྩོན་འགྲུས་མཐུ་ཡིས་ནི། ཇི་སྲིད་མཆོད་པ་བདག་ཕུལ། དེ་སྲིད་བཅོམ་ལྡན་བཞུགས་སུ་